ཐོག་མར་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལྷན་རྒྱས་ཡོངས་སྐུ་ཁམས་བཟང་། དེ་ནས་ད་རིང་དཔེ་མ་སྲིད་རྩ་ཆེན་པོའི་རྗེ་བདེ་བར་གཤེགས་པ་སྐྱབས་རྗེ་འདི་གོ་མཁྱེན་བརྩེ་རིན་པོ་ཆེའི་གཟིམ་ཁང་བཀྲ་ཤིས་འཁྱིལ་བ་ནང་ལ་ཁྲིད་ཀྱི་ཡོད། གཟིམ་ཁང་འདི་ཉིད་འབྲུག་སྤ་གྲོ་སྟག་ཚང་གི་ཚུར་ཕྱོགས་གནམ་ཐང་ནས་སྐར་མ་15་ཙམ་མོ་ཊ་ནང་ལ་ཕྱིན་པའི་རྗེས་སུ། ཆོས་རྒྱལ་སྲོང་བཙན་སྒམ་པོའི་ལྷ་ཁང་108་བཞེངས་པའི་ནང་གསེས་སུ་གྱུར་པའི་སྐྱིད་ཆུ་ལྷ་ཁང་གི་ཚུར་ཕྱོགས་སུ། ཚེ་རབས་གཏན་གྱི་སྐྱབས་གནས་སྐྱབས་མཆོག་འཁོར་ལོའི་མགོན་པོ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེའི། ཨིན་ཇི་ནས་མ་སོང་ན་ད་མིའུ་ཛིམ་གྱི་ཚུལ་དུ་བྱས་ནས་བཟོས་གནང་ཡོད་རེད། ད་འདི་ཉིད་ནང་ལ་འཛུལ་དུས་སྐབས་སུ་ཐོག་མ་རང་སྐྱབས་རྗེ་རིན་པོ་ཆེའི་སྐུ་གཅིག་མཇལ་དགོས་པ་རེད། དེ་ནས་སྐུ་གི་ཚུར་ཕྱོགས་ལ་མཆོད་བཤམས་ནང་ལ་ཚེ་དཔག་མེད་ཀྱི་སྐུ་གཅིག་མཇལ་དགོས་པ་རེད། དེ་ནས་དེ་ནས་ནང་ལ་འགྲོ་ནས། དེ་ནས་དེ་ནང་ལ་སྐྱབས་རྗེ་རིན་པོ་ཆེ་གི་སྐུ་ཡི་རིང་ཚད་ག་ཚོད་ཡིན་པ་ཇི་མ་ཇི་བཞིན་གྱི་སྐུ་པར་ཅིག་མཇལ་ཐུབ་དགོས་པ་རེད། དེ་ག་ནང་བཞིན་འདི་ནང་ལ་ད་སྔོན་མ་སྔོན་མ་སྐྱབས་རྗེ་རིན་པོ་ཆེ་གི་ན་བཟའ། དེ་ག་ནང་བཞིན་ཞབས་ལྷམ། དེ་ནས་རིན་པོ་ཆེ་མང་པོ་ཅིག་གིས་གནང་བཞག་པའི་ཕྱག་བྲིས་འདི་ཚོ་མཇལ་ཐུབ་དགོས་རེད། དེ་ནས་དེ་གི་ཚུར་ཕྱོགས་ལ་ད་གཟིམ་ཁང་ངོ་མ་དེ་དེ་ནང་ལ་རེད། ད་འདི་ནང་ལ་སྐྱབས་རྗེ་རིན་པོ་ཆེ་གིས་སྔོན་མ་སྔོན་མ་བེད་སྤྱོད་གནང་བའི་དེ་ནས་དྲིལ་བུ་སྒྲ་རུ། དེ་ག་ནང་བཞིན་དཀྱིལ་འཁོར། དེ་ནས་གཏོར་མ། འོ་འདི་ཚོ་ཡང་འདི་ནང་ལ་མཇལ་ཐུབ་ཀྱི་ཡོད་རེད། མ་ཟད་འདི་ནང་ལ་ད་སྐྱབས་རྗེ་རིན་པོ་ཆེ་ཁོང་རང་རང་གི་བཀའ་འབུམ་ཡང་འདི་ནང་ལ་མཇལ་ཐུབ་ཀྱི་ཡོད་རེད། དེ་ནས་འདི་ནས་ཚུར་ཕྱོགས་ལ་ད་སྐྱབས་རྗེ་རིན་པོ་ཆེ་གི་མཆོད་ཆས་ཀྱི་ཡོ་བྱད་མང་པོ་ཅིག་འདི་ནང་ལ་མཇལ་ཐུབ་ཀྱི་ཡོད་རེད། དཔེར་ན་དབུ་ཡི་ཅོད་པན། གང་ཟག་གང་བློ། ཙཀ་ལི། མེ་ལོང་། ན་བཟའ། དེ་ནས་སྤྱན་ཤེལ། འོ་དེ་འདྲའི་མང་པོ་ཅིག་དེ་ནང་ལ་མཇལ་ཐུབ་ཀྱི་ཡོད་རེད། དེ་ནས་དེ་གི་ཚུར་ཕྱོགས་ལ་ད་སྐྱབས་རྗེ་རིན་པོ་ཆེ་སྔོན་མ་ཕར་ཚུར་ཕེབས་པའི་སྐབས་ཀྱི་ཁུག་མ། ད་ཨིན་ཇི་ནས་མ་སོང་ན་བེག་དེ་འདྲའི་མང་པོ་མཇལ་ཐུབ་ཀྱི་ཡོད་རེད། དེ་ནས་ཁྱད་པར་དུ་སྐྱབས་རྗེ་རིན་པོ་ཆེ་སྔོན་མ་སྤ་གྲོ་སྟག་ཚང་ལ་ད་སྒྲུབ་པ་གནང་བའི་སྐབས་སུ་བཞེས་པའི་དབུ་ཞྭ། འོ་ད་དབུ་ཞྭ་འདི་ཉིད་བཞེས་པའི་སྐབས་སུ་དེ་ནི་སྤ་གྲོ་སྟག་ཚང་ལ་གུ་རུ་རིན་པོ་ཆེ་དངོས་སུ་མཇལ་བ་རེད་གསུང་གི་འདུག་ཨ་ལ། འོ་དབུ་ཞྭ་འདི་ཉིད་ད་འདི་ནང་ལ་བཞུགས་ཡོད་རེད། དེ་ནས་དེ་གི་ཚུར་ཕྱོགས་ལ་ད་སྐྱབས་རྗེ་རིན་པོ་ཆེ་སྐུ་མྱ་ངན་ལས་འདས་པའི་སྐབས་ཀྱི་དེ་ནས་ཝིལ་ཆེར་ལབ་དགོས་ར། འོ་འདི་འདྲའི་མང་པོ་ཅིག་དང་སྐྱབས་རྗེ་རིན་པོ་ཆེ་ཁོ་རང་རང་གིས་རྩོམ་གནང་བའི་ཕྱག་དེབ་འདི་ཚོ་ཡང་མང་པོ་མཇལ་ཡོད་རེད། དེའི་ཕྱི་ལོགས་སུ་སྐྱབས་རྗེ་རིན་པོ་ཆེས་འགྲུལ་བཞུད་གནང་བའི་མོ་ཊ་དང་སྙིང་ཐིག་ཡ་བཞི་གནང་བའི་གནས་ཇི་མ་ཇི་བཞིན་མཇལ་ཐུབ་ཀྱི་འདུག་འོ་ལགས་སོ། ལྷན་རྒྱས་ཡོངས་སྐུ་ཁམས་བཟང་། བཀའ་དྲིན་ཆེ།